རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ད་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་བོད་ཟླ་9པའི་ཚེས་28དང་2014ཕྱི་ཟླ་12པའི་ཚེས་19རེས་གཟའ་པ་སངས་ཉིན་གྱི་དྲ་བརྙན་གསར་འགྱུར་དེ་རིག་ལྡན་སྒྲོལ་མས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྡི་ལིའི་ནང་གི་ཆོས་འབྲེལ་མཛད་འཕྲིན་ལེགས་གྲུབ་གནང་འདུག་རྒྱ་མིའི་དམག་མིས་རྐྱེན་འདས་སུ་བཏང་བའི་བོད་པ་དཀར་མེ་ལགས་ཀྱི་ནང་མི་ཚོར་རྒྱ་ནག་གཞུང་གིས་རྒྱ་སྒོར་ཁྲི་70འི་གུན་གསབ་སྤྲད་ཡ་བྱས་འདུག་ལ་དྭགས་རྒྱལ་ས་གླེའི་ནང་ལ་ལ་དྭགས་ཀྱི་སྐད་ཡིག་བྷོ་ཊི་ལ་རྒྱ་གར་གཞུང་གིས་ངོས་འཛིན་གནང་དགོས་པའི་མང་ཚོགས་ཀྱི་སྐད་འབོད་གཞི་རྒྱ་ཆེན་པོ་ཞིག་གནང་ཡོད་པ་སོགས་གསར་འགྱུར་ཁག་ཅིག་སྤྱན་འབུལ་ཞུ་ཡས་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྡི་ལིར་ད་རིང་ཉིན་རྒྱབ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ནས་བཅར་བའི་དད་ལྡན་ཆོས་ཞུ་བ་ཁག་རྣམས་ལ་སྤྱོད་འཇུག་ཆེན་མོའི་གསུང་ཆོས་མཇུག་སྒྲིལ་དང་སྦྲགས་སྤྱན་རས་གཟིགས་ཀྱི་བཀའ་དབང་བཀའ་དྲིན་ཆེ་གནང་མཛད་ཡོད་པ་རེད། རྒྱ་གར་རྒྱལ་ས་ལྡི་ལིའི་ནང་གི་ཀེམ་པིང་སི་གི་གསོལ་མགྲོན་ཆེན་མོའི་ཚོགས་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་གྲངས་གཉིས་རིང་སྤྱོད་འཇུག་ཆེན་མོའི་གསུང་ཆོས་བཀའ་དྲིན་ཆེ་གནང་མཛད་པའི་ད་རིང་མཇུག་སྒྲིལ་གྱི་ཉིན་མོར་སྔར་གསང་སྔགས་ཀྱི་ཆོས་དེ་བཀའ་ཆོས་མ་གཏོགས་ཡོངས་གྲགས་གནང་སྲོལ་མེད་པའི་སྐོར་བཀའ་གནང་འདུག་རྗེས་སུ་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་སྐབས་༸གོང་ས་མཆོག་གིས་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་དང་སེམས་བསྐྱེད་ཀྱི་ཕན་ཡོན་སྐོར་བཀའ་གནང་ཡོད་པ་རེད། གོང་ཞུས་ཀྱི་གསུང་ཆོས་དེ་བཞིན་ཀལ་མི་ཀྱ་ནང་པའི་གཙོ་འཛིན་དང་རུ་སུའི་བོད་ཀྱི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་གོ་སྒྲིག་གནང་འདུག་ལ། ཆོས་འབྲེལ་དེའི་ཐོག་སོག་པོ་དང་བུ་རི་ཡ། ཀལ་མིག་ཏུ་ཝ། ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ། དེ་བཞིན་རྒྱ་རིགས་དང་རྒྱ་གར་བ་སོགས་ཆོས་ཞུ་བ་1500ཙམ་ཞིག་འདུ་འཛོམས་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཚེས་21ཉིན་རྒྱ་གར་ལྷོ་ཕྱོགས་ཀྲུང་གུར་མཐོ་རིམ་སློབ་གྲྭར་རེས་གཟའ་ཉི་མའི་ཉིན་དགེ་སློབ་ཡོངས་ལ་སྟོང་ལོ་གསར་པའི་བཟང་སྤྱོད་ཀྱི་རྣམ་གཞག་སྐོར་གསུང་བཤད་སྩལ་གནང་མཛད་རྒྱུ་དང་། ཕྱི་ཚེས་23ནས་མོན་གྷོ་འདོད་རྒུ་གླིང་དུ་སྔ་ལོ་དབུ་འཛུགས་གནང་བའི་བྱང་ཆུབ་ལམ་རིམ་ཆེན་མོའི་གསུང་ཆོས་ཀྱི་འཕྲོ་སྐྱོང་དེ་བཀའ་དྲིན་ཆེ་གནང་མཛད་ཀྱི་འདུག་སངས་རྒྱས་མཁར་ལགས་གཙོས་བོད་དོན་ཆེད་རང་སྲོག་བློས་གཏོང་གནང་མཁན་འདས་གསོན་ཡོངས་ཀྱི་ཆེད་དུ་ཁ་སང་ཕྱི་ཚེས་18ཉིན་བཞུགས་སྒར་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཚོགས་གནང་འདུག་རྡ་རམ་ས་ལ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་གནང་འདུག་དེ་ཡང་2014ཟླ་བ་12ཀྱི་ཚེས་18རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་བཀའ་ཤག་གི་བཀའ་འབྲེལ་ལྟར་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ཉེ་ཆར་སྤྱི་ཟླ་12པའི་ཚེས་16ཉིན་བོད་མདོ་སྨད་ཨ་མདོ་བླ་བྲང་ཨ་མཆོག་ཡུལ་ཚོའི་རྒྱ་གཞུང་ཉེན་རྟོག་ཁང་གི་སྒོ་འགྲམ་དུ་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་བ་སངས་རྒྱས་མཁར་ལགས་ཀྱིས་གཙོས་ད་བར་བོད་བསྟན་སྲིད་དང་མི་རིགས་རང་དབང་གི་དོན་དུ་ལུས་སྲོག་ལོངས་སྤྱོད་བློས་བཏང་གནང་མཁན་ཕོ་མོ་འདས་གསོན་ཡོངས་ལ་གཞུང་ཕྱོགས་ནས་གདུང་སེམས་མཉམ་སྐྱེད་དང་མྱ་ངན་རྗེས་དྲན་ཞུ་སླད་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཚོགས་གནང་སོང་། རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྟེན་མཆོག་སྤྱན་སྔར་མཆོད་སྤྲིན་འབུལ་བཤམས་དང་འབྲེལ་མཆོད་འབུལ་སྨོན་ལམ་གྱི་ཚོགས་མགོན་དུ་རྣམ་རྒྱལ་གྲྭ་ཚང་གི་སློབ་དཔོན་དབུ་ཟུར་དགེ་བཤེས་ངག་དབང་བཀྲ་ཤིས་མཆོག་དབུ་བཞུགས་ཐོག་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་དབུས་བཀའ་བློན་རྣམ་པ། ཁྲིམས་ཞིབ་པ་རྣམ་པ། རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ། སྤྱི་འཐུས་རྒྱུན་ལས་རྣམ་པ། ལྷན་ཁང་ཁག་གི་དྲུང་ཆེ་ཆུང་དབུས་པའི་སྲི་ཞུའི་ལས་བྱེད་གཙོས་སེར་སྐྱ་མི་མང་བརྒྱ་ཕྲག་བརྒལ་བ་འདུ་འཛོམས་ཀྱིས་སྨོན་ལམ་གསུང་འདོན་གནང་སོང་། གཞུང་འབྲེལ་མཆོད་འབུལ་སྨོན་ལམ་གྱི་འདུ་ཚོགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་མཆོག་གིས་མཆོད་འབུལ་སྨོན་ལམ་དང་འབྲེལ་བའི་གསུང་བཤད་གནང་དོན། དེ་རིང་ང་ཚོ་དེ་ད་གཞུང་འབྲེལ་གྱི་ངོས་ནས་མཆོད་འབུལ་སྨོན་ལམ་གྱི་འདི་ཞུ་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་འདས་པོ་ཁོ་རང་ལ་ཡིན་ན་ཡང་དགུང་ལོ་34བྱས་དེ་ནས་ཨ་བ་གཉིས་འདུག་བྱེད་དུས་ཙམ་པ་ལ་ཡ་འདི་ཚོའི་ཐོག་ནས་ད་ང་ཚོ་ཚང་མས་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་ན་ཡང་བོད་ཕྱི་ནང་གཉིས་ཀྱི་བོད་མིའི་ཚབ་ཞུས་བྱས་ཡིད་སྐྱོ་བའི་ངང་ནས་ཨ་ནི་དམ་པ་འདི་ཉིད་ཀྱི་རྗེས་ཤུལ་ནང་མི་ལ་ཡ་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ཐུགས་གསོ་ཞུ་ཡས་དང་། ཨ་ནི་སྐྱབས་བཅོལ་ནང་ལ་ཡོད་པ་ནང་བཞིན་རེད། ད་ལྟ་གསལ་བ་ནང་བཞིན་བྱས་རྗེས་དམ་པ་དེ་ཡིས་གཙོས་པའི་གི་དེ་སྔ་རང་ལུས་མེར་སྲེག་དང་ལྷག་པར་དུ་བོད་ཀྱི་རྩ་དོན་ཐོག་ལ་ཡ་ལུས་སྲོག་ཤོར་བ་རྣམས་ཀྱི་ཨ་ནི་གཅིག་གི་ཚེ་རབས་ནས་བསགས་པའི་གི་བྱས་བསགས་རྣམས་དག་སྟེ་ཨ་ནི་འཁོར་ལོ་བཞི་ལྡན་གོ་འཕང་ཐོབ་ཡས་ལ་ཡ་ཚང་མས་ཐུགས་སྨོན་གནང་ཡ་དང་། ད་དུང་ཡང་དཔལ་འབྱོར་བཀའ་བློན་མཆོག་གིས་མུ་མཐུད་གསུང་གསལ་དུ། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་སྐུ་གཤེགས་དམ་པ་དེ་ཉིད་ཀྱི་ནང་མི་རྣམས་ལ་ཡིད་སྐྱོའི་ངང་ནས་གདུང་སེམས་མཉམ་སྐྱེད་ཀྱི་ཐུགས་གསོ་ཞུ་བ་དང་། དེ་བཞིན་སྐྱབས་བཅོལ་ནང་གསལ་བ་བཞིན་དེ་སྔ་བོད་རྩ་དོན་ཆེད་དུ་རང་ལུས་མེར་སྲེག་གིས་ལུས་སྲོག་ཤོར་བ་རྣམས་ཀྱི་ཚེ་རབས་ནས་བསགས་པའི་བྱས་བསགས་རྣམས་དག་ནས་འཁོར་ལོ་བཞི་ལྡན་གྱི་གོ་འཕང་ཐོབ་ཡག་གི་སྨོན་འདུན་གནང་ཡག་དང་། ལྷག་པར་དུ་རང་ལུས་མེར་སྲེག་གནང་ནས་འདས་གྲོངས་སུ་མ་གྱུར་བ་རྣམས་ཀྱང་ལུས་ཀྱི་ན་ཟུག་ལས་གྲོལ་བ་བཅས་བོད་རྩ་དོན་ཆེད་དུ་སྐུ་ལས་བསྐྱོན་མཁན་ཚང་མའི་ཆེད་དུ་སྨོན་འདུན་ཤུགས་དྲག་གནང་དགོས་པའི་འབོད་སྐུལ་གནང་སོང་། ལྷག་པར་དུ་ཁོང་རྣམ་པས་ཀྱིས་ད་གང་ལྟར་ཅིག་གི་རེ་ལྟོས་དང་མངོན་འདོད་ག་རེ་ཡོད་པ་དེ་གས་ཚང་མས་ཀྱིས་སྒྲུབ་ཐུབ་ཡས་ལ་ཚང་མས་ཀྱིས་ཐུགས་སྨོན་དང་། དེ་དེ་བཞིན་གྱི་ཐོག་ནས་ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་གི་ཚང་མས་ཀྱིས་སྨོན་འདུན་ཤུགས་དྲག་གནང་རོགས་གནང་ཟེར་བྱས་འབོད་སྐུལ་ཞུ་བ་ཡིན། ཐུགས་རྗེ་ཆེ་གནང་། བོད་ནང་2009འི་ལོ་ནས་བཟུང་ད་བར་རང་ལུས་མེར་སྲེག་གནང་སྟེ་རྒྱ་ནག་གཞུང་ལ་ཞི་རྒོལ་གནང་མཁན་བོད་མི་གྲངས་133བྱུང་ཡོད་ཅིང་། དེའི་ནང་ནས་114འདས་གྲོངས་སུ་གྱུར་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧྥ་རན་སིའི་གསར་ལས་ཁང་ལ་༸གོང་ས་རིམ་བྱོན་གྱི་སྐོར་བཀའ་སློབ་གནང་བའི་རྗེས། རྒྱ་ནག་གི་དཔོན་རིགས་ནས་༸གོང་ས་ཏཱ་ལའི་བླ་མ་མཆོག་གི་ཡང་སྲིད་གནས་མིན་གྱི་ཐག་གཅོད་དེ་བཞིན་རྒྱ་ནག་དབུས་གཞུང་ལ་ཡོད་ལུགས་བརྗོད་འདུག་གནས་ཚུལ་ཞིབ་ཕྲ་འཆི་མེད་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་རྒྱལ་ཡོངས་ཆབ་སྲིད་གྲོས་ཚོགས་ཀྱི་མི་རིགས་དང་ཆོས་ལུགས་ལྷན་ཁང་གི་འགན་འཛིན་ཀྲུའུ་ཝེ་ཆུན་གྱིས། རྒྱ་ནག་གཞུང་འབྲེལ་གོ་ལའི་ཚགས་ཤོག་གི་བཅར་འདྲིར་ལན་འདེབས་བྱེད་པའི་སྐབས། ཏཱ་ལའི་བླ་མ་རིམ་བྱོན་ནི་ལོ་རྒྱུས་དང་ཆོས་ལུགས་ཀྱི་ལམ་སྲོལ་བཞིན་འཚོལ་ཞིབ་དང་གསེར་བུམ་དཀྲུག་རྒྱུ་སོགས་རིམ་པ་མང་པོ་ཞིག་བརྒྱུད་དགོས་ཀྱི་ཡོད་ཅིང་། དེ་དག་འགྲིམ་རྒྱུར་ངེས་པར་དུ་རྒྱ་ནག་དབུས་གཞུང་གི་ཆོག་མཆན་དགོས་ལུགས་བཤད་ནས། ཏཱ་ལའི་བླ་མའི་ཡང་སྲིད་གནས་མིན་ཟེར་བ་ནི་རྒྱ་ནག་དབུས་གཞུང་གིས་ཐག་གཅོད་བྱེད་ཡས་ཤིག་ཡིན་ལུགས་སོགས་བཤད་ཡོད་འདུག་རྒྱ་ནག་གི་དཔོན་རིགས་ཀྲུའུ་ཝེ་ཆུན་གྱི་གོང་ཞུས་སྐད་ཆ་དེ་བཞིན་ད་རེས་སྤྱི་ཚེས་14་ཉིན་ཀ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་རྒྱལ་གྱི་གྲགས་ཅན་གསར་འགྱུར་བརྒྱུད་ལམ་ཁག་གསུམ་གྱི་བཀའ་འདྲིར་བཀའ་ལན་སྩལ་བའི་སྐབས། མ་འོངས་པར་ཏཱ་ལའི་བླ་མའི་ལམ་སྲོལ་དེ་གནས་དགོས་མིན་ནི་བོད་མི་ཚོས་ཐག་གཅོད་བྱེད་དགོས་པ་ཞིག་ཆགས་ཡོད་ཀྱང་། མ་འོངས་པར་ཏཱ་ལའི་བླ་མའི་ལམ་སྲོལ་དེ་དགོས་ཡ་མེད་པའི་དུས་ཤིག་ཤར་ཚེ། རང་བཞིན་གྱིས་མེད་པ་ཆགས་འགྲོ་ངེས་ཡིན་པའི་དགོངས་བཞེས་གནང་གི་ཡོད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་འོངས་པར་ཏཱ་ལའི་བླ་མ་གླེན་པ་ཞིག་དང་ཞབས་འདྲེན་ཞུ་མཁན་དེ་འདྲ་ཞིག་ཡོང་མི་སྲིད་པ་ཞིག་མིན་སྟབས། དུས་རབས་མང་པོའི་ལོ་རྒྱུས་ཡོད་པའི་ཏཱ་ལའི་བླ་མའི་ལམ་སྲོལ་དེ་ཡང་སྙན་གྲགས་ཡོད་པའི་ཏཱ་ལའི་བླ་མ་དང་མཉམ་དུ་མེད་པ་ཆགས་ན་དེ་ལས་ཡག་པ་ཞིག་མེད་པའི་སྐོར་བཀའ་ལན་གནང་ཡོད་པར་ལན་འདེབས་བྱས་པ་ཞིག་ཡིན་པ་རེད། ཡང་བོད་ནང་ནས་གནས་ཚུལ་གསར་པ་ཁག་ཅིག་ཐོན་པའི་ནང་། ཟླ་བ་སྔོན་མ་ཁམས་དཀར་མཛེས་ཁུལ་དགེ་འདུན་པ་བསོད་ནམས་ཡར་འཕེལ་ལགས་རྒྱ་མིས་འཛིན་བཟུང་བྱས་པ་ནས་བཟུང་ད་བར་མང་དགེ་དགོན་པའི་ནང་རྒྱ་ནག་གཞུང་གི་ལས་བྱེད་དམག་མི་17་ཙམ་རྒྱུན་སྡོད་ཀྱི་དགེ་འདུན་པ་ཚོར་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སྤེལ་ཡོད་པ་དང་། གྲྭ་པ་རང་ལོ་18་མན་ཆད་ཚང་མས་སློབ་གཉེར་གནང་མི་ཆོག་པའི་བཙན་བཀའ་བཏང་བཞིན་ཡོད་པའི་སྐོར་བོད་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བྱུང་། དཀར་མཛེས་ཁུལ་སེར་ཤུལ་རྫོང་རྫ་ཆུ་ཁ་མང་དགེ་དགོན་པའི་དགེ་འདུན་པ་བསོད་ནམས་ཡར་འཕེལ་ལགས་ཀྱིས་ཟླ་བ་སྔོན་མའི་ཕྱི་ཚེས་26་ཉིན་སེར་ཤུལ་རྫོང་ཐོག་ཏུ་ཕྱག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བསྣམས་ཏེ། ༸གོང་ས་མཆོག་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་ཞེས་སྐད་འབོད་བསྐྱོན་པའི་སྐབས། ས་གནས་རྒྱ་མིའི་དམག་མིས་ཁོང་འཇུ་བཟུང་བཙན་ཁྲིད་བྱས་ཏེ། ད་ཆ་གར་ཡོད་སུས་ཀྱང་ཤེས་རྟོགས་མེད་པ་རེད། བོད་ནང་གི་གོང་ཞུས་ས་གནས་དེ་ནས་བོད་མི་ཁག་ཅིག་གིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་གནང་བའི་ནང་། རྒྱ་ནག་གཞུང་གི་ལས་བྱེད་17་ཙམ་ཞིག་མང་དགེ་དགོན་པའི་ནང་འབྱོར་ཏེ། དགེ་འདུན་པ་ཚོར་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སྤེལ་ཁུལ་བྱས་ཏེ། ཕྱི་ཚེས་17་ཉིན་ཕྱིར་ལོག་བྱས་ཡོད་པ་དང་། ཁོང་ཚོས་སློབ་གསོ་སྤྲོད་སྐབས་རང་ལུས་མེར་སྲེག་གིས་མཚོན་པའི་སྐད་འབོད་རིགས་སྤེལ་མི་ཆོག་པ་དང་། རྒྱ་ནག་གཞུང་གི་སྲིད་བྱུས་ཡང་དག་པའི་འོག་གལ་ཏེ་ངོ་རྒོལ་གྱི་ལས་འགུལ་སྤེལ་ཚེ། དེ་ནག་ཉེས་ཆེན་པོར་ངོས་འཛིན་བྱེད་ཀྱི་ཡོད་པའི་ཉེན་བརྡ་བཏང་ཡོད་པ་དང་། གོང་རིམ་ནས་ཡོང་བའི་ལས་བྱེད་དེ་ཚོས་ཡུལ་ཚོའི་ལས་བྱེད་པ་ཚོར་རྣམ་འགྱུར་ཧ་ཅང་ངན་པ་སྟོན་པ་མ་ཟད། སློབ་གསོ་དྲག་ཤུགས་ཆེན་པོའི་སྒོ་ནས་སྐད་ཆ་བཤད་འདུག་བོད་མཚོ་སྔོན་ཁུལ་གྱི་མགོ་ལོག་དར་ལག་རྫོང་གི་ཏག་ཏག་ཡུལ་ཚོའི་ནང་གཞི་རིམ་ལས་བྱེད་འདེམས་བསྐོ་བྱས་པའི་བརྒྱུད་རིམ་གྱི་ནང་ལ། རྒྱ་མིའི་དམག་མིས་ཉེས་རྡུང་བཏང་སྟེ་རྐྱེན་འདས་སུ་བཏང་བའི་བོད་རིགས་སློབ་མ་དཀར་མེ་ལགས་ཀྱི་ནང་མི་ཚོར་རྒྱ་ནག་གཞུང་གིས་རྒྱ་སྒོར་ཁྲི་70འི་གུན་གསབ་སྤྲད་ནས་ཞི་འགྲིག་ཡོང་ཐབས་བྱས་ཤག་དཀར་མེ་ལགས་ཟླ་བ་འདིའི་ཚེས་7་ཉིན་ཏག་ཏག་ཡུལ་ཚོའི་ནང་རྒྱ་མིའི་འཛིན་བཟུང་འོག་ཉེས་རྡུང་དྲག་པོ་ཕོག་པའི་མཐར། ས་གནས་ཀྱི་སྨན་ཁང་དུ་ཁྲིད་པའི་སྐབས་འདས་གྲོངས་ཕྱིན་ཡོད་པ་རེད། བོད་ནང་ས་གནས་དེ་ནས་ཡིན་པའི་བོད་མི་གཅིག་གིས་འདི་ག་རླུང་འཕྲིན་ཁང་ལ་གསུངས་ན། ཉེ་སྔོན་ཏག་ཏག་ཡུལ་ཚོའི་ནང་གཞི་རིམ་ལས་བྱེད་མི་སྣ་འདེམས་བསྐོའི་སྐབས། ཟླ་བ་འདིའི་ཚེས་7་ཉིན་མང་ཚོགས་དང་སྲིད་གཞུང་གི་ལས་བྱེད་དབར་ཁ་རྩོད་ཤོར་བའི་རྗེས། སྲིད་གཞུང་གི་ལས་བྱེད་པས་དམག་མི་བསྐོངས་ནས་སྲིད་གཞུང་ལས་ཁུངས་ཀྱི་མདུན་ཁ་པར་བཏང་སྟེ་འགྲོ་བཞིན་པའི་བོད་རིགས་སློབ་མ་དཀར་མེ་ལགས་དམག་མིས་འཛིན་བཟུང་གིས་ཉེས་རྡུང་བཏང་སྟེ་ཁོང་དམར་བསད་བཏང་བའི་རྗེས། ཕྱི་ཚེས་8་ཉིན་ཁོང་གི་ཕུང་པོ་ནང་མིར་རྩིས་སྤྲོད་བྱས་པ་དང་མཉམ་དུ་རྒྱ་སྒོར་ཁྲི་10་སྤྲད་ཡོད་པ་རེད། གནས་ཚུལ་དེ་ཆེ་རུ་མི་འགྲོ་བའི་ཆེད། དཀར་མེ་ལགས་ཀྱི་ནང་མི་དང་། སྲིད་གཞུང་གི་ཉེན་རྟོག་དམག་མིའི་དབར་མི་གསོད་གྱོད་དོན་བྱས་ཏེ། ད་ཆ་ཕྱོགས་ཕན་ཚུན་དབར་ཞི་འགྲིག་གི་ཐག་གཅོད་བྱས་པའི་ནང་། འདས་པོ་དཀར་མེ་ལགས་ཀྱི་ཁྱིམ་ཚང་ལ་མི་བསད་པའི་གུན་གསབ་རྒྱ་མིའི་སྒོར་མོ་ཁྲི་70་དང་། འདས་པོའི་ཕ་མ་གཉིས་ལ་ཟླ་རེ་བཞིན་ཕོགས་ཐོབ་སྤྲོད་རྒྱུ་དང་སྡོད་ཁང་གསར་པ་སྤྲོད་ཡ་བྱས་འདུག་གོང་ས་མཆོག་ལ་བཀའ་དྲིན་རྗེས་དྲན་དང་མགོན་པོ་གང་ཉིད་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ནས་ལོ་ངོ་25་འཁོར་བའི་དུས་སྟོན་སྲུང་བརྩི་ཞུ་ཕྱིར། ལྡི་ལི་ནང་ཟླ་བ་འདིའི་ཚེས་10་ནས་15་བར་དབུས་བོད་མིའི་སྒྲིག་འཛུགས་དང་ཀར་ནཱ་ཊ་ཀ་མངའ་སྡེའི་ཡུལ་སྐོར་སྤྲོ་འཆམ་ལས་ཁུངས་གཉིས་ནས་ལྡི་ལི་ཧར་དུ་བོད་ཀྱི་རིག་གཞུང་གི་འགྲེམས་སྟོན་ཞིག་གོ་སྒྲིག་གནང་བཞག་དེ་བཞིན་ཕྱི་ཚེས་12་ནས་14་བར་བོད་མིའི་ཚོང་པའི་ལྷན་ཚོགས་ཀྱིས་ལྡི་ལིའི་ནང་གི་Silent City་ཞེས་པའི་ཚོང་རར་ཧི་མ་ལ་ཡའི་དུས་སྟོན་གོ་སྒྲིག་གནང་བ་དེ་དག་མཇུག་སྒྲིལ་སྐབས། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ཆེད་ཕེབས་ཀྱིས་ལྡི་ལི་ཧར་དུ་བོད་མི་ཚོས་དུས་དྲན་ཚགས་ཚུད་གནང་བ་དེར་ཐུགས་རྗེ་ཆེ་གསུངས་བཞག་དུས་དྲན་འདི་ལྟ་བུས་སྒེར་གྱི་ཚོང་པར་ཕན་ཐོགས་ཡོད་པ་ཙམ་མ་ཟད། བོད་དོན་དྲིལ་བསྒྲགས་ཞུ་ཡ་ལ་ཡང་ཕན་ཐོགས་ཆེན་པོ་ཡོད་པའི་སྐོར་ཁོང་གིས་འགྲེལ་བརྗོད་གནང་འདུག་རྒྱ་གར་གྱི་ནང་སྲིད་བློན་ཆེན་ཀུ་ཤུན་མཆོག་ནས་ཧི་མ་ལ་ཡའི་དུས་སྟོན་གྱི་ཐོག་ཁོང་དང་རྒྱ་གར་གཞུང་གཉིས་ནས་བོད་པའི་ཚོང་པའི་ལྷན་ཚོགས་ལ་རོགས་རམ་ག་དུས་དགོས་ནས་གནང་རྒྱུའི་ཞལ་བཞེས་གནང་སོང་ཅེས། བོད་པའི་ཚོང་པའི་ལྷན་ཚོགས་ཀྱི་དྲུང་ཆེ་ཚེ་རིང་རྡོ་རྗེ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་གི་ལྡི་ལིའི་གསར་འགོད་པ་བསོད་ནམས་དབང་འདུས་ལགས་སུ་འགྲེལ་བརྗོད་གནང་བཞག་ ཡང་ཁ་སང་ཕྱི་ཚེས་18་ཉིན་ལ་དྭགས་རྒྱལ་ས་གླེ་རུ་ལ་དྭགས་ནང་པའི་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ་དྭགས་དགོན་པ་ཚོགས་པ་དང་གླེའི་ཡེ་ཤུ་ཚོགས་པ་སོགས་ཀྱིས་སྣེ་ཁྲིད་གནང་སྟེ་མི་མང་བརྒྱ་ཕྲག་མང་པོས་བྷོ་ཊི་སྐད་ཡིག་ནི་ཁོང་ཚོའི་ངོ་རྟགས་ཡིན་པས་ལ་དྭགས་པ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་གིས་དུས་ཡུན་རིང་པོ་ནས་བྷོ་ཊི་སྐད་ཡིག་རྒྱ་གར་གཞུང་གི་རྩ་ཁྲིམས་ལེའུ་བརྒྱད་པའི་ནང་བཅུག་དགོས་པའི་དགོས་འདུན་བཏོན་ཡོད་ཀྱང་ད་བར་མ་ཚུད་པའི་རྒྱུ་མཚན་ག་རེ་རེད་ཅེས་འཁོད་པའི་འཕྲེད་དར་འཕྱར་གནང་ནས་ཞི་བའི་རྔམ་སྟོན་ཁྲོམ་སྐོར་གཞི་རྒྱ་ཆེན་པོ་ཞིག་གནང་འདུག་ལ་དྭགས་ཁུལ་ལུང་ཚན་སོ་སོའི་སྐད་མང་པོ་ཡོད་ན་ཡང་ལ་དྭགས་ཀྱི་ཡི་གེ་གཙོ་བོ་དེ་བོད་ཡིག་ཐོག་གཞི་བཞག་པའི་བྷོ་ཊི་སྐད་ཡིག་ཡིན་པ་དེ་གླེ་ཁུལ་དུ་དར་ཁྱབ་ཆེན་པོ་ཡོད་པ་དང་རྒྱ་གར་ཁྱོན་ཡོངས་སུ་ལ་དྭགས་སྐད་ཡིག་བེད་སྤྱོད་བཏང་གནང་མཁན་མི་གྲངས་འབུམ་གཅིག་ཙམ་ཡོད་པ་རེད། འདས་པའི་ལོ་ངོ་54་ཙམ་རིང་ཨ་རི་དང་ཁྱུ་པ་རྒྱལ་ཁབ་གཉིས་བར་འབྲེལ་ལམ་ཆད་པ་དེ་བསྐྱར་གསོ་གནང་བའི་སྐོར་ཀརྨ་རྡོ་རྗེ་ལགས་ཀྱིས་གནས་ཚུལ་ཞིབ་ཕྲ་གསུང་གི་རེད། Today, the United States of America is changing its relationship with the people of Cuba. སྤྱི་ཟླ་12་པའི་ཚེས་17་ཉིན་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་མཆོག་གིས་ཨ་མི་རི་ཀ་དང་ཁྱུ་པ་གཉིས་བར་གཞུང་འབྲེལ་གྱི་སླར་གསོ་གནང་རྒྱུའི་ཐག་གཅོད་ཐོག་རྒྱལ་སྤྱིའི་དབུ་ཁྲིད་རྣམས་ཀྱིས་དགའ་བསུ་ཞུས་གནང་འདུག་ལོ་ངོ་50་ལྷག་གི་རིང་དུ་ཨ་མི་རི་ཀ་དང་ཁྱུ་པ་གཉིས་བར་གྱི་འབྲེལ་ལམ་མཚམས་ཆད་པ་དེ་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་མཆོག་གིས་སླར་གསོའི་ཐག་གཅོད་ཀྱི་གསལ་བསྒྲགས་གནང་བ་དང་དུས་མཚུངས་ཁྱུ་པ་ནང་དུ་ལོ་ངོ་5་ཙམ་རིང་བཙོན་འཇུག་བྱས་པའི་ཨ་མི་རི་ཀའི་ཚོང་པ་ཨེ་ལན་གྷྲོ་སི་ཡང་གློད་གྲོལ་བཏང་ཡོད་པ་རེད། སྐབས་དེ་དུས་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་མཆོག་གིས་ཁྱུ་པ་གི་སྲིད་འཛིན་རའོ་ཁཱ་སི་ཊོ་དང་ཞལ་པར་ཐོག་ཆུ་ཚོད་1་ཙམ་རིང་བཀའ་མོལ་གནང་འདུག་རྒྱལ་ཁབ་གཉིས་དབར་ཕྱི་ལོ་1961་ནས་མཚམས་ཆད་པའི་གཞུང་འབྲེལ་དེ་སླར་གསོ་གནང་ཐུབ་པའི་ཐོག་འཛམ་གླིང་གི་རྒྱལ་ཁབ་དབུ་ཁྲིད་ཁག་གིས་དགའ་བསུ་ཞུས་གནང་འདུག་ཡུ་རོབ་སྤྱི་མཐུན་ཚོགས་པའི་གི་ཕྱི་འབྲེལ་ལས་དོན་འགན་འཛིན་ཧྥེ་ཌི་རི་ཀ་མོ་གྷི་རི་ནི་མཆོག་གིས་འབྲེལ་ལམ་སླར་གསོ་གནང་བ་དེ་ནི་འབར་ལིན་གྱི་གྱང་གཉིས་པ་འགྱེལ་བ་ལྟ་བུ་ཞིག་ཡིན་པའི་སྐོར་གསུངས་གནང་འདུག་ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཨར་ཇེན་ཊི་ན་ནང་དུ་འཚོགས་བཞིན་པའི་ལྷོ་ཨ་མི་རི་ཀའི་ཡུལ་གྲུ་ཁག་གི་དབུ་ཁྲིད་ཚོས་ཁྱུག་ཙམ་རིང་ཚོགས་འདུ་བར་མཚམས་བཅད་ནས་ཨ་མི་རི་ཀ་དང་ཁྱུ་པའི་འབྲེལ་ལམ་བསྐྱར་གསོ་གནང་བར་དགའ་བསུ་ཞུས་གནང་འདུག་འོན་ཀྱང་ཨ་མི་རི་ཀའི་གྲོས་ཚོགས་ནང་དུ་སྲིད་འཛིན་གྱི་ཐག་གཅོད་ཐོག་སྐྱོན་བརྗོད་གནང་མཁན་ཡང་གང་ཙམ་ཡོད་པ་རེད་འདུག་ད་ལྟ་གོང་དེར་ཨ་མི་རི་ཀ་དང་ཀྱུ་པ་དབར་འབྲེལ་ལམ་བསྐྱར་གསོ་གནང་རྒྱུའི་གནས་ཚུལ་དེ་ཀརྨ་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུས་པ་དང་ཡང་མཚམས་དེ་དེ་རིང་གི་གསར་འགྱུར་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ང་ཚོའི་དྲ་བརྙན་གྱི་གསར་འགྱུར་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་གསར་འགྱུར་དཔྱད་ཞིབ་ཀྱི་ལེ་ཚན་ནང་རྒྱ་ནག་གཞུང་གིས་ཧོང་ཀོང་སློབ་ཕྲུག་དམངས་གཙོ་དོན་གཉེར་བ་གཙོ་གྱུར་གྱིས་དམངས་གཙོའི་ལས་འགུལ་ཉིན་གྲངས་75་རིང་སྤེལ་བ་དེ་མཚམས་འཇོག་བྱེད་དུ་བཅུག་ཡོད་པའི་སྐོར་ཚེ་བརྟན་རྣམ་རྒྱལ་ལགས་དང་སྒྲོལ་དཀར་ལགས་རྣམ་གཉིས་དབར་གླེང་མོལ་དེ་གནང་གི་རེད། ཚེ་བརྟན་རྣམ་རྒྱལ་ལགས་དང་སྒྲོལ་དཀར་ལགས་རྣམ་པ་གཉིས་ཐུགས་རྗེ་གནང་། རྣམ་པ་གཉིས་ཀྱིས་ལེ་ཚན་དེ་དབུ་འཛུགས་གནང་རོགས་གནང་། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། གསར་འགྱུར་དཔྱད་ཞིབ་ཀྱི་ལེ་ཚན་དེ་སྙན་སྒྲོན་ཞུ་གི་ཡིན། དཔྱད་ཞིབ་ཀྱི་ལེ་ཚན་དེའི་ཐོག་ལ་ང་ཚོས་ཉེ་ལམ་ཧོང་ཀོང་ནང་ལ་ཧོང་ཀོང་གི་སློབ་ཕྲུག་དམངས་གཙོ་དོན་གཉེར་བས་གཙོས་པའི་མི་མང་གི་ཐོག་ནས་མང་གཙོའི་ལས་འགུལ་ཞག་75་ཙམ་སྤེལ་བ་རེད། ད་ཆ་ད་འགོག་རྒོལ་གྱི་ལས་འགུལ་ཡོངས་རྫོགས་ཕྱིར་བསྡུ་གནང་ཟིན་པ་ཅིག་རེད། སོང་ཙང་རྒྱ་ནག་གཞུང་གིས་ཧོང་ཀོང་མི་མང་གི་མངོན་འདོད་ལ་རྩིས་མེད་རྡོག་རོལ་བཏང་བའི་གནད་དོན་འདིའི་སྐོར་ང་ཚོས་བགྲོ་གླེང་ཞུ་ཡས་ཡིན། བགྲོ་གླེང་འདི་ནང་ཞུགས་མཁན་གཅིག་ཕྲན་ཚེ་བརྟན་རྣམ་རྒྱལ་ཡིན། གཞན་བཀའ་འདྲི་ཞུ་ཡུལ་འདི་སྒྲོལ་དཀར་ལགས་རེད། སོང་ཙང་ང་ཚོས་འདིའི་ཐོག་ལ་བགྲོ་གླེང་ཞུ་ཡས་ཡིན། རྣམ་པ་ཚོས་གསན་རོགས་གནང་ཞུ་ཡས་ཡིན། སྒྲོལ་དཀར་ལགས། ད་ཚང་མས་མཁྱེན་གསལ་རེད། ཧོང་ཀོང་ནང་ལ་སློབ་ཕྲུག་གཙོ་བོར་གྱུར་པའི་མང་གཙོ་དོན་གཉེར་བ་ཚོས་ཞག་བདུན་ཕྲག་ད་ཧ་ལམ་གཅིག་གི་ཟླ་བ་གཉིས་དང་ཕྱེད་ཀ་ཙམ་ཞིག་རེད་རེད། རེད། དེ་ག་ཙམ་ཅིག་གང་ཅིའི་ཉིན་གྲངས་རང་བརྩིས་པ་ཡིན་ན་ཉིན་གྲངས་75འི་རིང་ལ་མང་གཙོའི་ལས་འགུལ་སྤེལ་བ་རེད། དེ་ཡིན་ནའི་རྒྱ་ནག་གཞུང་གིས་ཁོ་རང་ཚོའི་མངོན་འདོད་དེ་ལ་རྩིས་མེད་རྡོག་རོལ་མཐའ་གཅིག་ཏུ་བཏང་བ་རེད། ད་ཆ་ད་ངོ་རྒོལ་བ་ཡོངས་རྫོགས་ས་གནས་ནས་ཕྱིར་འཐེན་གནང་ཟིན་པ་ཅིག་རེད། དེ་ཡང་བཙན་ཤེད་ཀྱི་ཐོག་ནས་ཕྱིར་འཐེན་གནང་བ་རེད། ད་མང་གཙོ་དོན་གཉེར་བ་ཚོའི་དགོས་འདུན་གཙོ་བོ་འདི་ཧོང་ཀོང་ནང་ལ་ཕྱི་ལོ་2017་ཤར་བའི་སྐབས་ལ་ཧོང་ཀོང་ས་གནས་སྤྱི་ཁྱབ་པ་དེ་མི་མང་གིས་ཐད་ཀར་འོས་བསྡུ་བྱེད་དགོས་འདུག་ཟེར་གྱི་ད་དགོས་འདུན་གཙོ་བོ་འདི་འདྲ་ཅིག་ཡིན་པ་རེད། དེ་ནས་རྒྱ་ནག་གཞུང་གིས་འདི་ཨ་ནི་ཁྲིམས་འགལ་གྱི་གནས་ཚུལ་རེད། དེའི་ཐོབ་ཐང་དེ་ཡོད་མ་རེད་ཟེར་གྱི་ད་དཔེ་མཐའ་བཀག་བྱས་མཐའ་མ་དེ་ད་གང་ལྟར་ཧོང་ཀོང་གི་མང་གཙོའི་ལས་འགུལ་དེའི་ཐོག་ལ་ད་ད་ཆ་གྲུབ་འབྲས་མེད་པའི་བཟོ་འདྲ་ཅིག་ཆགས་བསྡད་པའི་རྣམ་པ་ཅིག་ཡོད་རེད། དེ་མ་ཚད་པའི་ད་སུ་ཡང་ཅིག་དཔྱད་ཞིབ་པ་འགའ་ཞིག་གསུང་ཡ་བྱས་པ་ཡིན་པ་ཡིན་ན། ད་མང་གཙོའི་ལས་འགུལ་ཐོག་ལ་གྲུབ་འབྲས་ཐོན་རྒྱུ་ཕར་ལྟར་བཞག་ཨ་ནི་སྨྲ་བརྗོད་རང་དབང་དེ་ཡང་དེ་སྔོན་ག་ལ་གང་འཚམ་ཅིག་ཧོང་ཀོང་ནང་ལ་ཡོད་རེད་དེ། ད་ཆ་ད་རྒྱ་ནག་གཞུང་གིས་གསར་འགྱུར་བརྒྱུད་ལམ་ཁག་དང་དེ་ཚོ་ལ་དམ་དྲག་ཤིན་ཏུ་ཆེན་པོ་གནང་སྟངས་ལ་གཟིགས་པ་ཡིན་པ་ཡིན་ན། གསར་འགོད་རང་དབང་དེ་ག་ལ་གང་འཚམ་ཤོར་བྱས་ད་ཕམ་ཉེས་ཆེན་པོ་ཕྱིན་སོང་བྱས་དེ་འདྲས་ད་དཔྱད་ཞིབ་གནང་མཁན་མི་འདྲ་ཡོང་གི་འདུག་ལགས། ད་ལྟ་བསོད་ནམས་རྒྱལ་ལགས་ཀྱིས་ནི་ད་རེས་ཀྱི་ལས་འགུལ་འདི་གྲུབ་འབྲས་མེད་པ་གསུངས་སོང་ང་། ཡིན་ནའི་ངས་ཡང་ཉི་མ་75འི་རིང་གི་ད་ཧོང་ཀོང་གི་ལས་འགུལ་འདི་གའི་ལ་ཕར་ཅིག་ལྟ་དུས་ག་ནས་ཡིན་པ་ཡིན་ན། གྲུབ་འབྲས་མེད་པ་རང་ད་རེད་མི་འདུག་ད་དཔྱད་ཞིབ་མང་པོ་ཅིག་གིས་འདི་ནང་ལོགས་ལ་ངོ་སྤྲོད་གནང་ཡ་བྱས་པ་ཡིན་ན་ནི་ད་རེས་ཀྱི་ད་ཉིན་གྲངས་75འི་ཧོང་ཀོང་གི་དམངས་གཙོའི་ལས་འགུལ་འདིའི་ཁྲོད་ནས་ཧོང་ཀོང་གི་མི་རབས་གཅིག་ལ་ཨ་ནི་དམངས་གཙོའི་འདུ་ཤེས་ཀྱི་བསམ་བློ་འདི་སློབ་སྦྱོང་ཡག་པོ་ཞེ་པོ་ཅིག་བྱུང་ཡོད་རེད་ཟེར་བྱས་འདི་ཅིག་གསུངས་ཤག་བྱས་ཙང་འདི་ཡིན་ནའི་གྲུབ་འབྲས་ཅིག་རེད་བསམ་གི། ད་ཡིན་ནའི་ཕྱོགས་གཅིག་ནས་ཕར་ཟིན་ད་ང་རང་ཚོ་ད་སྤྱི་ལོ་2008་ཀྱི་ལོ་ལ་བོད་ནང་ལོགས་ལ་ད་ག་ནང་བཞིན་གྱི་ད་བོད་ས་ཡོངས་ནང་ལོགས་ལ་ས་བྱི་ཞི་རྒོལ་ཆེན་མོ་ཟེར་བྱས་ལས་འགུལ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་ཐོན་ཡོད་རེད། ཡིན་ནའི་དེ་མཚོན་ཆའི་འོག་ནས་དྲག་གནོན་བྱས་ཡོད་རེད། ཡིན་ནའི་ཧོང་ཀོང་གི་ད་རེས་ཀྱི་ལས་འགུལ་དེ་ཡིན་པ་ཡིན་ན། བོད་ནང་ལོགས་དྲག་གནོན་བྱས་པ་དང་འདྲ་གི་མི་འདུག་ལ། ཡིན་ནའི་ལས་མི་རབས་གཅིག་ལ་ཅིག་གཉིད་ལས་སད་པའི་འདྲས་ཀྱི་སློབ་གསོ་ཐེབས་ཡ་འདི་ཧོང་ཀོང་གི་གཞོན་སྐྱེས་དང་ང་རང་ཚོ་བོད་པའི་གཞོན་སྐྱེས་ནང་ལོགས་སློབ་གསོ་གཅིག་པ་གཅིག་ཐེབས་པ་ངོས་འཛིན་ཞུ་གི་ཡོད། ད་ཧོང་ཀོང་གི་གནད་དོན་འདི་ཡང་དཔྱད་ཞིབ་པ་ཁག་ཅིག་གིས་ཨ་ནི་1985འི་ལོ་ལ་རྒྱ་ནག་གི་རྒྱལ་ས་པེ་ཅིན་ནང་ལ་གནམ་བདེ་སྒོ་མོ་ཆེའི་ཐང་ཆེན་གྱི་ལས་འགུལ་གཞི་རྒྱ་ཆེན་པོ་དེ་བྱུང་བ་རེད། དེ་དང་བསྡུར་གནང་གི་ཡོད་རེད། དེ་ཡིན་ན་ཡང་འགྱུར་བ་ག་རེ་ཕྱིན་ཡོད་རེད་ཟེར་བྱས་ཞུས་པ་ཡིན་ན། ད་འགྱུར་བ་ཤིན་ཏུ་མངོན་པར་གསལ་བ་འདི་89འི་ལོ་ལ་དྲག་གནོན་བསམ་ཡུལ་ལས་འདས་པ་ཅིག་བྱས་པ་རེད། དེ་དྲག་གནོན་བྱེད་ཐུབ་པ་རེད། སྐབས་དེ་དུས་རྒྱ་ནག་དེ་ཕྱི་གསལ་ནང་གསལ་ཅིག་ཡོད་མ་རེད། ད་ལྟ་ཡིན་ན་ཡང་རྒྱ་ནག་ཕྱི་གསལ་ནང་གསལ་ཡོད་མ་རེད། དེ་ནས་ཧོང་ཀོང་ནང་ལ་ཉི་མ་ཉི་མའི་གནས་ཚུལ་བྱུང་ཇི་བྱུང་དང་སྐར་མ་སྐར་མའི་ནང་ལ་གནས་ཚུལ་ཇི་བྱུང་དེ་གས་ད་ཅིག་གི་འཕྲུལ་ཆས་ཀྱི་ཐོག་ནས་འཛམ་གླིང་ནང་ལ་ཁྱབ་སྤེལ་འགྲོ་དུས། རྒྱ་ནག་གཞུང་གིས་ད་ལྟ་རྒྱ་ནག་འདི་ད་དཔལ་འབྱོར་ཐོག་ནས་འཛམ་གླིང་ནང་ལ་སྟོབས་ཆེན་གཉིས་པ་ལ་སླེབས་བསྡད་ཡོད་རེད། དེ་འདྲས་སླེབས་པའི་སོང་ཙང་ད་རྒྱ་ནག་ལ་ཆེ་མཐོང་དགོས་ཀྱི་འདུག་རྒྱ་ནག་ལ་ཨ་ནི་འཛམ་གླིང་ནང་ལ་ད་ཨང་རིམ་གཉིས་པའི་གི་གནས་བབ་དེ་ང་ཚོ་དཔལ་འབྱོར་ལ་ཡོད་པ་གཞིར་བཟུང་བྱས་བྱས་ང་ཚོ་ཅིག་གི་གཞན་གྱི་བརྩི་བཀུར་དགོས་ཀྱི་འདུག་ཟེར། བརྩི་བཀུར་དགོས་ཀྱི་འདུག་ན་ད་ཧོང་ཀོང་གི་མང་གཙོ་ལས་འགུལ་དེའི་ཐོག་ལ་དྲག་གནོན་བྱས་པ་ཡིན་ན་དེ་འདྲ་ཡོང་གི་མེད་པ་སོང་ཙང་ད་དེའི་གི་ཐོག་ནས་བྱེད་མ་ཐུབ་རེད་ཟེར་བྱས་གསུང་མཁན་རིགས་ཅིག་ཡོད་པ་རེད། གང་ལྟར་ན་རུང་ཧོང་ཀོང་གི་གནས་ཚུལ་འདི་ཐོག་མར་1984འི་ལོ་ནས་བྱས་བྱས་ད་དབྱིན་ཇིའི་དབང་འོག་ཏུ་བསྡད་པ་རེད། ད་ལོ་ངོ་100་ཐམ་པ་དབྱིན་ཇིའི་དབང་འོག་ཏུ་བསྡད་བྱས་མཐའ་མ་དེ་1997་ལོ་ལ་རྩིས་ལེན་རྩིས་སྤྲོད་བྱས་པ་རེད། སོང་ཙང་84འི་ལོ་ནས་ད་ཕན་ཚུན་གྲོས་མོལ་བྱས་བྱས་ཧོང་ཀོང་རྩིས་སྤྲོད་བྱེད་ཕྱོགས་དེ་གའི་ཐོག་ལ་གྲོས་མོལ་བྱས། གྲོས་མོལ་བྱས་བྱས་84འི་ལོ་ལ་ད་ཟུང་འབྲེལ་གྱི་གསལ་བསྒྲགས་ཅིག་སྤེལ་གནང་བ་རེད། གསལ་བསྒྲགས་དེའི་ནང་ལ་ད་ཧོང་ཀོང་གི་གཞི་རྩའི་ཁྲིམས་ཡིག་གསུང་ནི་རེད། དེ་Basic Laws ཟེར་བྱས་གསུང་གི་ཡོད་རེད། ཡང་Mini Constitution ཟེར་བྱས་རྩ་ཁྲིམས་ཆུང་ངུ་ཟེར་བྱས་དེ་འདྲའི་ཅིག་གསུང་གི་ཡོད་རེད། གང་ལྟར་དོན་ཚན་མང་དག་ཡོད་པ་དེའི་ནང་ལ་ད་ཧོང་ཀོང་གི་མི་མང་ཚོ་ལ་འདུ་འཛོམས་ཆོག་པའི་རང་དབང་། སྨྲ་བརྗོད་ཀྱི་རང་དབང་། ད་ག་ནང་བཞིན་གྱི་ཚོགས་ཞུགས་ཆོག་པའི་རང་དབང་། ཨ་ནི་འགྲུལ་བཞུད་ཆོག་པའི་རང་དབང་ཟེར་བྱས་རང་དབང་དེ་གས་ཡིན་ན་ཡང་དཔེར་ན་ཅིག་གི་གཞི་རྩའི་ཁྲིམས་ཡིག་གི་དོན་ཚན་གསུམ་པའི་ནང་གསེས་གཉིས་པ་དང་ལྔ་པ་དེ་ཚོའི་ནང་དེ་འདྲའི་གསལ་བསྡད་པ་དེ་མ་ཟད་པའི་ད་ཧོང་ཀོང་གི་ཨ་ནི་འགོ་ཁྲིད་དེ་ཡང་མི་མང་གི་ཐད་ཀར་འོས་བསྡུ་བྱ་རྒྱུའི་ཐོབ་ཐང་ཡོད་ཟེར་བྱས་དེ་ཚོ་ཡིན་ན་ཡང་ད་ག་ལྟར་ཁ་གསལ་པོ་མེད་པ་ཅིག་དེ་འདྲ་ཅིག་འཁོད་བསྡད་ཡོད་རེད། དེ་ཡིན་ན་ཡང་རྒྱ་ནག་གཞུང་གིས་དཔེར་ན་ཧོང་ཀོང་ནང་ལ་མང་གཙོའི་ལས་འགུལ་གཞི་རྒྱ་ཆེན་པོ་དེ་སྤེལ་བའི་སྐབས་ལ་ཨ་ནི། རྒྱ་ནག་གཞུང་གིས་ད་འདི་ཨ་ནི་རྒྱལ་ཁབ་གཞན་གྱིས་ཐེ་ཇུས་བྱས་ན་འགྲིག་གི་མེད་ཟེར་གྱི་གསུངས་པ་ཙམ་མ་ཟད་པའི་ད་ཧོང་ཀོང་ས་གནས་སྤྱི་ཁྱབ་པ་རང་གི་ཐོག་ནས་དེ་ཕྱིའི་སྟོབས་ཤུགས་ཀྱིས་ངན་སྐུལ་བྱས་པའི་ལས་འགུལ་ཅིག་རེད་ཟེར་གྱི་དེ་འདྲའི་སྐྱོན་འཛུགས་བྱས་ཡོད་རེད་ལ། གང་ལྟར་ཐོག་མར་བཞག་པའི་ཡིག་ཆ་འདི་ལ་རྩ་འཛིན་ཡེ་ནས་མེད་པ་བྱས་རྗེས། གནས་སྟངས་འདིའི་ཐོག་ལ་དཔེར་ན་ཨ་མེ་རི་ཀའི་ནང་ཡིན་པ་ཡིན་ནའི་ཨ་མེ་རི་ཀའི་དཔེར་ན་ཨོ་ཧ་ཡོ་གི་གྲོས་ཚོགས་གོང་མའི་འཐུས་མི་སེ་ནེ་ཊར་ཤེ་རོ་ཊི་བྷ་རའུན་གྱིས་གསུང་སྟངས་བྱས་པ་ཡིན་པ་ཡིན་ན། ད་རྒྱ་ནག་གཞུང་གིས་ཧོང་ཀོང་གི་གནད་དོན་འདིའི་ཐོག་ལ་རྩིས་མེད་རྡོག་རོལ་འདི་ག་ཙམ་བཏང་གི་ཡོད་པ་ཡིན་ན། ད་རྒྱལ་སྤྱིའི་ཚོང་དོན་སྒྲིག་འཛུགས་ལ་སོགས་པ་འདི་ཚོའི་ནང་ལ་ད་རྒྱ་ནག་ཞུགས་ཡོད་རེད། ཆིངས་དོན་མང་པོ་ཞེ་པོ་ཅིག་བཞག་ཡོད་རེད། འདི་ཚོ་ལ་རྩིས་མེད་རྡོག་རོལ་དེ་དེ་བཞིན་གཏོང་གི་རེད་ཟེར་བྱས། ད་དཔེར་ན་ཁོང་གིས་འདི་འདྲ་གསུངས་ཡོད་རེད། ད་དེ་མིན་གྱི་དབྱིན་ཇིའི་གྲོས་ཚོགས་ཀྱི་འཐུས་མི་འདི་གས་ད་ཐོག་མར་ཧོང་ཀོང་དེ་རྩིས་སྤྲོད་བྱེད་པའི་སྐབས་ལ་དབྱིན་ཇི་དང་རྒྱ་ནག་གཉིས་ཟུང་འབྲེལ་ཐོག་ནས་སྤྱི་བསྒྲགས་སྤེལ་ཡོད་སོང་ཙང་། ཡིག་ཆ་ཡོད་སོང་ཙང་། ད་ཡིག་ཆ་གཞིར་བཟུང་འགྲོ་གི་བཅུག་བྱས་བྱས་དེ་དབྱིན་ཇིའི་ཐོག་ནས་ཕ་གིར་གླེང་སློང་གནང་པའི་སྐབས་ལ། ད་དབྱིན་ཇིའི་གཞུང་གི་གྲོས་ཚོགས་འཐུས་མི་ས་གནས་ས་ཐོག་ལ་ཕེབས་ཀྱི་ཡིན་གསུང་དུས། ད་ཕྱི་འབྲེལ་ཚོགས་ཆུང་གི་འཐུས་མི་དེ་གས་ལ་བི་ཟ་ཕུལ་ཡོད་མ་རེད། ཐོངས་མཆན་ཕུལ་ཡོད་མ་རེད། རྒྱ་ནག་གཞུང་གིས་ཨ་ནི་སྐབས་དེ་དུས་རྒྱ་ནག་གཞུང་གི་གཞུང་ཚབ་པ་དབྱིན་ལན་ལ་ཡོད་པའི་གཞུང་ཚབ་པ་གཞོན་པས་འགྲེལ་བརྗོད་གནང་སྟངས་བྱས་པ་ཡིན་པ་ཡིན་ན། ཨ་ནི་ད་ལྟ་གཞི་རྩའི་ཁྲིམས་ཡིག་ཟེར་བྱས་ཡིག་ཆ་བཞག་པ་འདི་1987་ནས་97་ལོ་ལ་རྩིས་སྤྲོད་མ་བྱས་བར་དུ་དེའི་དུས་ཡུན་དེའི་རིང་ཡིན་མ་གཏོགས། མ་འོངས་པ་ཧོང་ཀོང་གི་གནས་བབ་ཐོག་ལ་མིན་ཟེར་བྱས་གསུངས་ཡོད་རེད། དེ་ནས་ཡིག་ཆ་དེའི་ནང་ལ་འབྱུང་འགྱུར་གྱི་ལོ་ངོ་50འི་ནང་ལ་ཧོང་ཀོང་གི་ཕྱི་སྲིད་དང་བདེ་འཇགས་དེ་ ཨ་ནི་རྒྱ་ནག་དབུས་གཞུང་གིས་གནང་གི་རེད་མ་གཏོགས། དེ་མིན་གྱི་ཨ་ནི་ཚད་མཐོའི་རང་སྐྱོང་གི་གནས་བབ་དེ་ཡོད་ཟེར་གྱི་ཡིག་ཆ་ད་གའི་ནང་གསལ་པོ་འཁོད་པ་དེ་མ་ཟད། ཨ་ནི་དུས་བཀག་ཞིག་དང་གནང་བྱས་འབྱུང་འགྱུར་གྱི་ལོ་ངོ་50འི་རིང་ལ་ཨ་ནི་མང་གཙོའི་ལམ་སྲོལ་དེ་ད་ག་རང་ད་ལྟ་གང་ཡོད་པ་དེ་ཨ་ནི་ལག་བསྟར་གནང་ཆོག་པ་མ་ཟད་པའི་དཔལ་འབྱོར་ལམ་ལུགས་ཡིན་པ་ཡིན་ན་ཡང་མ་རྩའི་ལམ་ལུགས་ཐོག་ལ་ཐད་ཆོག་གི་རེད། ཨ་ནི་ག་ལ་གང་འཚམ་གྱི་ཁྲིམས་ལུགས་དབང་འཛིན་ཡང་ཡོང་གི་རེད་ཟེར་དུས་ཡིག་ཆའི་ནང་ལ་དོན་ཚན་དེ་ཚོ་ཞིབ་ཕྲ་འཁོད་བྱས། ད་ལྟ་གཞི་རྩའི་ཁྲིམས་ཡིག་ཟེར་བྱས་ཚང་མས་མཐོང་ཆོས་སུ་ཡོད་ཀྱི་རེད། དེ་ནི་རྒྱ་ནག་གཞུང་དེ་ངོས་ལེན་གནང་གི་ཡོད་མ་རེད། ལགས། ད་ལྟ་དེ་འདྲ་བྱས་ཙང་ཡིན་དུས་ཚེ་རིང་རྣམ་རྒྱལ་ལགས་གནས་ཚུལ་འདི་གསུང་དུས་ག་ནས་84ལོ་ལ་ད་ཧོང་ཀོང་གི་གཞི་རྩའི་ཁྲིམས་གཞི་ཅིག་གཏན་འབེབས་བྱས་ཡོད་རེད། 97ལོ་ལ་ཧོང་ཀོང་རྩིས་ལེན་བྱས་ཡོད་རེད། ད་ཡིན་ནའི་ལས་འདིའི་གནས་སྟངས་དང་ང་རང་ཚོ་ཡང་བོད་པའི་གནས་སྟངས་ལ་ཕར་ཅིག་གཟིགས་དང་ལོ་རབས་50འི་ནང་ལོགས་ལ་51གི་ལོ་ལ་ཡང་དོན་ཚན་17ཟེར་ཡ་ཅིག་རྒྱ་ནག་གིས་བཞག་བྱས། ཨ་ནི་51གི་ལོ་ནས་ཨ་ནི་59འི་ལོའི་བར་ཟིན་དང་བོད་ནང་ལོགས་ལ་རྣམ་པ་དེ་ཡིན་པ་ཡིན་ན་ཅིག་གི་ཏེང་ཞའོ་ཕིང་གིས་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཀྱི་སྲིད་ཇུས་ལག་བསྟར་ཧོང་ཀོང་ལ་མ་བྱེད་གོང་ལ་བོད་ནང་ལོགས་ལ་དཔེ་བླངས་པ་ཅིག་རེད་ཅེས་བྱས་ངོས་འཛིན་ཅིག་གནང་གི་ཡོད་རེད། ད་ཡིན་ནའི་ལས་དེ་གས་བོད་ནང་ལོགས་ལ་59འི་སྐབས་ལ་ཨ་ནི་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་ནས་དབུས་པའི་ད་བོད་མི་མང་པོ་ཅིག་བཙན་བྱོལ་ལ་ཕེབས་དགོས་བྱུང་ཡོད་རེད། ད་ཧོང་ཀོང་ནང་ལོགས་ལ་ད་ལྟ་ཆ་བཞག་པ་ཡིན་པ་ཡིན་ན་ད་ག་ནང་བཞིན་ཅིག་གཞི་རྩའི་ཨ་ནི་ཁྲིམས་གཞི་འདིའི་ཐོག་ནས་ཡིན་པ་ཡིན་ན་ཧོང་ཀོང་ཨ་ནི་97ལོ་ལ་རྩིས་ལེན་བྱས་ལོ་50འི་ནང་ལོགས་ལ་ཧོང་ཀོང་ལ་འགྱུར་བ་གཏང་གི་མེད་ལབ་ཡོད་རེད། ཡིན་ནའི་ལས་ད་ལྟ་ཨ་ནི་ལས་འགུལ་ཉིན་གྲངས་75འི་ལས་འགུལ་འདིའི་ཐོག་ནས་ད་ག་རང་ཅིག་མཐོང་ཡོད་རེད། བྱས་ཙང་ད་ཅིག་གོང་ལ་ཧོང་ཀོང་གི་ད་གྲུབ་འབྲས་སྐོར་ལ་འདུག་སེ་ངོ་སྤྲོད་ཅིག་གནང་སོང་། བྱས་ཙང་དེའི་ཐོག་ལ་བལྟས་པ་ཡིན་པ་ཡིན་ན། ཕྱོགས་གཅིག་ནས་ཡིན་ན་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཀྱི་རྣམ་པ་དེ་ག་དུས་ཡིན་ནའི་ཧོང་ཀོང་ནང་ལོགས་གནས་ཚུལ་བྱུང་བ་ཡིན་ནའི་རེད། ཐའེ་ཝན་ནང་གནས་ཚུལ་བྱུང་བ་ཡིན་ན་ང་ཚོས་ཅིག་བོད་ནང་ལོགས་གནས་ཚུལ་ལ་ཕར་ཕྱིར་དྲན་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་མཐོང་གི། བྱས་ན་འདི་གའི་ཐོག་ནས་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཀྱི་སྲིད་ཇུས་འདི་ཧོང་ཀོང་ནང་ལོགས་ལག་བསྟར་བྱེད་ཀྱི་ཡོད་ལབ་ཀྱི་ཡོད་རེད། འདིའི་དབང་གིས་ད་རེས་ཧོང་ཀོང་གི་ཉིན་གྲངས་75འི་ལས་འགུལ་དེ་ཅིག་གི་གཙང་སེལ་བཟོ་ཡ་དང་འདི་གས་ཨ་ནི་ཅིག་མཚོན་ཆ་བེད་སྤྱོད་བཏང་ཡོད་མ་རེད། ཡིན་ནའི་2008གི་ང་རང་ཚོ་བོད་ཀྱི་གནས་ཚུལ་ནང་ཟིན་དང་མཚོན་ཆ་བེད་སྤྱོད་བཏང་བྱས་དྲག་གནོན་བྱས་པའི་གནས་ཚུལ་ཤོར་བ་འདི་གའི་ཐོག་ནས་དངོས་གནས་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་དེ་མངོན་གྱི་མེད་འགྲོ་བསམ་གི། ད་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་འདི་རྒྱ་ནག་གི་རྩ་ཁྲིམས་དོན་ཚན་30ཐམ་པ་ཡིན་པའི་དེ་འདྲའི་གཅིག་གི་འོག་ནས་ཨ་ནི་དམིགས་བསལ་ས་ཁུལ་འཛིན་སྐྱོང་ས་ཁུལ་དེ་ཆོག་གི་ཡོད། གསར་གཏོད་ཆོག་གི་ཡོད་ཟེར་བྱས་དེ་འདྲས་ཀྱི་རྒྱ་ནག་རང་གི་རྩ་ཁྲིམས་ནང་ཡོད་པ་སོང་ཙང་རྩ་ཁྲིམས་དེའི་གི་འོག་ནས་ཨ་ནི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་ཇུས་དེ་ཏེང་ཞའོ་ཕིང་གིས་བཏོད་པ་ཡིན། དེའི་ཐོག་ནས་ཧོང་ཀོང་དེ་རྩིས་ལེན་པ་ཡིན་ཟེར་བྱས་ད་དེ་གས་ཚང་མ་ལོག་ཡིག་ཆའི་ནང་ལ་གསལ་བསྡད་པ་ཅིག་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་ད་རེས་ཧོང་ཀོང་ཐོག་ལ་ད་གནང་ཕྱོགས་དེ་ཕྱིའི་རྒྱལ་ཁབ་ག་ལ་གང་འཚམ་གྱིས་ད་ཧོང་ཀོང་མི་མང་གི་མངོན་འདོད་དེ་རྒྱ་ནག་གཞུང་གིས་དགོངས་བཞེས་གནང་དགོས་ཀྱི་རེད་ཟེར་གྱི་རྒྱབ་སྐྱོར་དེ་ཚོ་བྱུང་བར་བརྟེན་ནས་རྩིས་མེད་རྡོག་རོལ་བཏང་བ་རེད། དེ་བཏང་པ་འདི་ད་ཐག་ཉེ་ཤོས་ཐའེ་ཝན་མི་མང་ཚོས་ཕ་གིར་གཟིགས་བྱས་བཞུགས་ཡོད་པ་སོང་ཙང་ད་ཐའེ་ཝན་དེ་ཡང་རྒྱ་ནག་གཞུང་གིས་ཨ་ནི་རིང་པོར་མ་ཐོགས་པ་ཨ་ནི་མེས་རྒྱལ་དང་གོང་བུ་གཅིག་གྱུར་བྱེད་ཀྱི་ཡིན་ཟེར་བྱས་ཁོ་ཚོས་ད་གཅིག་གཅིག་མཇུག་གཉིས་མཐུད་བྱས་བྱས་གསུང་གི་ཡོད་པ་སོང་ཙང་ཧོང་ཀོང་མི་མང་ཚོས་འོ་ད་རྒྱ་ནག་གཞུང་གིས་ཧོང་ཀོང་ཐོག་ལ་བྱེད་སྟངས་དེ་གཟིགས་པ་ཡིན་པ་ཡིན་ན། ད་ཐའེ་ཝན་གྱི་མི་མང་གིས་ཨ་ནི་རྒྱ་ནག་གཞུང་དང་འབྲེལ་བ་ཐག་ཉེ་པོ་བྱས་བྱས་དེ་འདྲའི་གི་ལས་འགུལ་ཅིག་སྤེལ་བ་ཡིན་པ་ཡིན་ན། ཨ་ནི་ནམ་ཞིག་ང་ཚོའི་ད་ཕུགས་དམིགས་དེ་རྩ་བ་ནས་མེད་པ་ཅིག་ཆགས་པ་འདུག་དེ་འདྲ་ཡིན་དུས་ད་ད་རེས་དཔེར་ན་ཅིག་རྒྱ་ནག་གཞུང་དང་ཨ་ནི་སྲིད་བྱུས་ཐག་ཉེ་པོ་བྱེད་མཁན་མ་ཡིན་ཇུ་གི་ཚོགས་པ་ད་ཕམ་ཉེས་ཤིན་ཏུ་ཆེན་པོ་བྱུང་བ་རེད། དེ་ག་རེ་བསྟན་དགོས་པ་བྱས་པ་ཡིན་ན་ད་རྒྱ་ནག་གཞུང་གི་སྲིད་བྱུས་དེ་ཡིད་བརྟན་ཁྱོན་ནས་འཕེར་གྱི་མེད་པ་དེ། ད་གསལ་པོ་ཞེ་པོ་ཅིག་ ལོ། ད་ལྟ་ཞུས་ཙང་འདི་གསུང་དུས་ཀ་ནས་ད་ལྟ་ཧོང་ཀོང་ནང་ལོགས་ཀྱི་གནས་ཚུལ་འདི་གའི་ཐོག་ནས་ཐོག་མར་ཧོང་ཀོང་གི་ལས་འགུལ་འདི་ད་ཟླ་བ་9པའི་ནང་ལོགས་ལ་ཐོན་པ་རེད། བྱས་ཙང་འདིའི་སྐབས་ལ་ཆ་བཞག་པ་ཡིན་ནའི་ལས་ཡང་འབོད་ཚིག་གཅིག་དེ་ཡིན་པ་ཡིན་ན་ཨ་ནི་ཁ་སང་བོད་དང་དེ་རིང་གི་ཧོང་ཀོང་སང་ཉིན་གྱི་ཐའེ་ཝན་ཟེར་ཡ་གཅིག་ཐོན་པ་རེད། བྱས་ཙང་ད་ཡིན་ནའི་ལས་ད་རེས་ཨ་ནི་ཧོང་ཀོང་གི་ལས་འགུལ་འདི་གའི་ནང་ལོགས་ལ་ལྟ་དུས་ཡིན་པ་ཡིན་ན་ཐའེ་ཝན་ནང་ལོགས་ཀྱི་ད་གནས་ཚུལ་ལ་དབྱེ་ཞིབ་གནང་མཁན་མི་སྣ་ཚོས་ག་རེ་གསུང་གི་ཡོད་རེད་ཟེར་ན། ཧོང་ཀོང་གི་མི་མང་གིས་ཨ་ནི་ངོ་རྒོལ་བྱེད་ས་དང་ཨ་ནི་དགོས་འདུན་བཏོན་ས་དེ་རྒྱ་ནག་གུང་ཁྲན་གཞུང་སྲིད་དབང་སྒེར་འཛིན་གྱི་གཞུང་ཅིག་རེད། ད་ལོ་ཟླ་བ་3པའི་ནང་ཐའེ་ཝན་ནང་ལོགས་ལ་ཡང་སློབ་མའི་ལས་འགུལ་ཅིག་ཐོན་ཡོད་རེད། ད་ཉི་མ་མེ་ཏོག་གི་ལས་འགུལ་ཟེར་འདི་ཡིན་པ་ཡིན་ན་དགོས་འདུན་བཏོན་ས་དེ་དམངས་གཙོའི་ཐའེ་ཝན་གྱི་སྤྱི་ཚོགས་ཅིག་ནང་ལོགས་རེད། བྱས་ཙང་ད་ལྟ་བོད་ནང་ཆ་བཞག་ནས་བོད་པས་ནི་རང་ལུས་མེར་སྲེག་བཏང་བྱས་བྱས་ལས་འགུལ་སྤེལ་ནས་རྒྱ་ནག་གཞུང་གིས་ཁ་ཡ་བྱེད་ཀྱི་མེད་དུས་ཧོང་ཀོང་ནང་ལོགས་ལ་ཞི་བའི་ལས་འགུལ་དེ་དེ་བས་ཁ་ཡ་བྱེད་ཀྱི་མ་རེད་ཅེས་ལབ་ཀྱི་འདུག་ཧོང་ཀོང་གི་གནས་ཚུལ་འདི་ཡིན་ན་ད་ལྟའི་ཆ་ལ་ད་སློབ་ཕྲུག་མང་གཙོ་དོན་གཉེར་བ་ཚོ་ས་གནས་སོ་སོ་ལོག་བཅུག་པའམ་ཡང་ན་བཙོན་ཁང་ནང་ལ་བཙོན་འཇུག་བྱས་རྗེས་དོ་དམ་འོག་ལ་ཚུད་བསྡད་ཡོད་ཀྱི་རེད། དེ་ཡིན་ན་ཡང་ད་ལས་འགུལ་འདི་མུ་མཐུད་བྱས་སྤེལ་གྱི་ཡིན། ད་རིང་འདི་ལས་འགུལ་གྱི་ད་འགོ་འཛུགས་ཡིན་མ་གཏོགས་མཇུག་སྒྲིལ་བ་མིན་ཟེར་གྱི་ཁོ་རང་ཚོས་ད་དམ་བཅའ་བརྟན་པོ་བྱས་ཏེ་གསུང་གི་ཡོད་རེད་ལ། ད་དེ་མ་ཚད་པའི་ད་རེས་ཐའེ་ཝན་གཙོ་བོར་གྱུར་པའི་ ཨ་ནི་མི་མང་གིས་ཤེས་རྟོགས་གསལ་པོ་བྱུང་ཡས་དེ་རྒྱ་ནག་གཞུང་གི་ཁ་དན་ཚིག་ལ་མི་གནས་པ་དང་ཡིད་བརྟན་འཕེར་བ་ཁྱོན་ནས་མི་འདུག་ཟེར་བྱས་ད་གནད་དོན་གསལ་པོ་ཞེ་པོ་ཅིག་ཆགས་པ་འདི་ད་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་མང་པོའི་ནང་ལ་ད་ལྟ་ཐེར་འདོན་གནང་གི་ཡོད་སོང་ཙང་ད་ད་རེས་རྒྱ་ནག་གཞུང་གིས་ཉེ་ལམ་ཧོང་ཀོང་མི་མང་གི་མངོན་འདོད་ལ་བརྩི་མེད་རྡོག་རོལ་བཏང་བའི་གནད་དོན་དང་འབྲེལ་བའི་སྐོར་ལ་བགྲོ་གླེང་འདི་ད་ག་མཚམས་འཇོག་ཞུ་གི་ཡིན། ལགས་སོ། ཚེ་བརྟན་སྒྲོལ་དཀར་ལགས་ནས་བགྲོ་གླེང་འདིའི་ནང་ཞུགས་པར་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་རྣམ་པ་གཉིས། བོད་ཀྱི་གནའ་རབས་དང་དེང་དུས་ཀྱི་གླུ་གཞས་ལས་རིམ་ནང་རྡ་སྟེང་བོད་ཁྱིམ་སློབ་གྲྭའི་སློབ་ཕྲུག་ཚོས་འཁྲབ་སྟོན་གནང་བའི་མཆོད་པ་ཡར་ལ་མཆོད་ཅེས་པའི་འཁྲབ་གཞས་དེ་སྤྱན་འབུལ་ཞུས་རྗེས་ད་རིང་གི་བརྙན་འཕྲིན་ལེ་ཚན་དེ་ད་ག་མཇུག་སྒྲིལ་ཞུ་གི་ཡིན། ལྷན་རྒྱས་ཐུགས་སྤྲོ་པོའི་ངང་ནས་གཟིགས་རོགས་གནང་།